ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་20དང་ཕྱི་ལོ་2021ལོའི་ཟླ་བ་དྲུག་པའི་ཚེས་29། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་གྱི་སྒྲོན་མེ་གསུང་ཆོས་བཀའ་དྲིན་བསྐྱངས་གཏན་འཁེལ་བའི་སྐོར་དང་། འཕྲོད་བསྟེན་ལས་ཁུངས་ནས་རྒྱལ་སྤྱིའི་སྨྱོ་རྫས་ལང་ཤོར་ཉིན་མོར་སྨྱོ་རྫས་ཀྱི་གནོད་སྐྱོན་སྐོར་གོ་རྟོགས་སྤེལ་བ། བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་ཀྱིས་ལུགས་བསམ་ས་གནས་འགོ་འཛིན་གྱི་ལས་འཁུར་འཕར་མ་རྩིས་ལེན་ཞུས་པའི་སྐོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47པ་འཚོགས་བཞིན་པ་དང་བསྟུན། སུད་སི་སྐུ་ཚབ་དོན་ཁང་ནས་ཟུར་ཚོགས་ཤིག་བསྡུ་སྐོང་གནང་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་ཀྱི་རིང་བྱང་ཆུབ་ལམ་གྱི་སྒྲོན་མེ་གསུང་ཆོས་བཀའ་དྲིན་བསྐྱངས་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་གསོལ་འདེབས་ཞུས་པ་བཞིན། རིང་མིན་ཟླ་བ་རྗེས་མའི་ཕྱི་ཚེས་13ནས་14བར་བཅས་ཉིན་གྲངས་གཉིས་ཀྱི་རིང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེ་གསུང་ཆོས་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་བརྗོད་འདུག་གཟའ་འཁོར་སྔོན་མའི་ཕྱི་ཚེས་26རེས་གཟའ་སྤེན་པའི་ཉིན་ཏེ། རྒྱལ་སྤྱིའི་སྨྱོ་རྫས་ལང་ཤོར་ཉིན་མོ་འཁེལ་གྱི་ཡོད་པ་དང་སྟབས་བསྟུན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དྲ་རྒྱ་བརྒྱུད་སློབ་ཕྲུག་དང་མདུན་ལམ་སློབ་སྟོན་པ་ཁག་ཅིག་ལ་རྒྱ་གར་ནང་གི་བོད་མི་སྤྱི་ཚོགས་ཁྲོད་སྨྱོ་རྫས་ཀྱི་དཀའ་ངལ་ཐོག་ལ་གོ་རྟོགས་སྤེལ་འདུག་དྲ་ཐོག་ལས་རིམ་དེ་བཞིན་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་ཞི་བདེ་ཁང་གསར་སྨྱོ་རྫས་ལང་ཤོར་བཅོས་ཐབས་ཁང་དུ་ལོ་17ལྷག་ཕྱག་ལས་གནང་མྱོང་མཁན་ངག་དབང་ཉི་མ་ལགས་དང་། ལྡི་ལི་མཐོ་སློབ་ནས་ཡིན་པ་སྨྱོ་རྫས་ལང་ཤོར་ལས་དྲག་སྐྱེད་བྱུང་བ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་སྣེ་ཁྲིད་དེ། སྨྱོ་རྫས་ལང་ཤོར་གྱི་སྐོར་དང་། སྨྱོ་རྫས་རིགས་ལང་ཤོར་དུ་སོང་བའི་རྒྱུ་རྐྱེན། ད་ག་ནང་བཞིན་སྨྱོ་རྫས་ལང་ཤོར་བ་རང་ཉིད་ཀྱི་ནང་མི་དང་གྲོགས་པོ་ཉེ་འབྲེལ་སོགས་ལ་ཇི་ལྟར་རོགས་རམ་བྱ་དགོས་མིན་སོགས་ཀྱི་བརྗོད་གཞིའི་སྐོར་ལ་གསུང་བཤད་དང་གོ་བསྡུར་གནང་འདུག་བཀའ་དྲུང་ཡིག་ཚང་གིས་ཕྱི་ལོ་2021ཟླ་བ་དྲུག་པའི་ཚེས་28འཁེལ་བའི་ལས་བྱེད་གནས་སྤོས་བཀོད་སྒྲིག་གསལ་བསྒྲགས་དགོངས་དོན་བཞིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་ཤར་གྲོང་བཀྲ་ཤིས་རྒྱ་མཚོ་ལགས་བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེ་དང་། དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཡེ་ཤེས་དབང་མོ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེར་གནས་སྤོས་བཀོད་སྒྲིག་གནང་འདུག་གསལ་བསྒྲགས་ལྟར་ན། དྲུང་ཆེ་རྣམ་པས་འཆར་ཟླའི་ཚེས་1ཉིན་ལས་བཅར་ཞུ་རྒྱུ་རེད་འདུག་ཉེ་དུས་ཕྱི་ཚེས་21ནས་23བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་དང་། ཚབ་གསར་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་རྣམ་གཉིས་བར་ལ་ཡང་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག་སྐབས་དེར་ལུགས་བསམ་མཉམ་འབྲེལ་དྲུང་ཆེ་ཐུབ་བསྟན་གྲགས་པ་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་མཉམ་འབྲེལ་ཚོགས་གཙོ། ས་གནས་དགོན་སྡེ་ཁག་གི་སྐུ་ཚབ། གྲོང་སྡེ་ཁག་གི་སྤྱི་མི། ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་གནང་འདུག་ལུགས་བསམ་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་སྦེང་ལོར་ལྷོ་སྤྱིའི་ལས་གནས་ཐོག་ལ་གནས་སྤར་གནང་ཡོད་པ་དང་། བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་ཀྱིས་ལུགས་བསམ་ས་གནས་འགོ་འཛིན་གྱི་ལས་འཁུར་འཕར་མ་རྩིས་བཞེས་གནང་ཡོད་པ་རེད། དེང་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་47པ་འཚོགས་བཞིན་ཡོད་པའི་དུས་སྐབས་དང་སྟབས་བསྟུན། བོད་དོན་ལས་འགུལ་སྣ་མང་ཞིག་སྤེལ་དང་སྤེལ་མུས་ཡིན་པའི་ཁྲོད། བོད་མིའི་སྒྲིག་འཛུགས་སུད་སི་སྐུ་ཚབ་དོན་ཁང་ནས་སྤྱི་ཟླ་བདུན་པའི་ཚེས་2ཉིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་གནད་དོན་དང་འབྲེལ་བའི་ཟུར་ཚོགས་ཤིག་བསྡུ་སྐོང་གནང་གཏན་འཁེལ་ཡོད་པ་རེད། ལས་རིམ་འདི་བཞིན་སུད་སི་སྐུ་ཚབ་དོན་ཁང་གི་ངོ་དེབ་ཁ་བྱང་ཐོག་ལ་ཡང་རྒྱ་གར་གྱི་ཕྱི་དྲོ་ཆུ་ཚོད་6དང་ཕྱེད་ཀ་ནས་7དང་ཕྱེད་ཀ་བར་དང་། ཇི་ནི་ཝའི་ཕྱི་དྲོ་ཆུ་ཚོད་3པ་ནས་4པ་བར་ཆུ་ཚོད་1རིང་སྐོང་ཚོགས་གནང་གཏན་འཁེལ་འདུག་པ་དང་། གསན་གཟིགས་གནང་མཁན་ཚོས་དྲི་བ་ཡོད་ཚེ་ཐད་ཀར་མཆན་ནང་བསྐྱོན་ཆོག་རྒྱུ་རེད་འདུག་ལས་རིམ་འདིའི་ནང་གཏམ་བཤད་གནང་མཁན་རྣམས་ནི། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཆབ་སྲིད་ངེས་སྟོན་པ་སྐུ་ཞབས་ཝིན་སེན་མེ་ཏན་ལགས་དང་། རྡ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་འཆར་བཀོད་སྒྲིག་ལས་བྱེད་བགྲེས་པ་བསྟན་འཛིན་ཟླ་བ་ལགས། ད་ག་ནང་བཞིན་སྦྲ་སེལ་དབོན་པོ་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རཱལ་ཕ་བོན་ཆི་ལགས་བཅས་རེད་འདུག་ཁོང་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ལྷག་པར་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་དོ་སྣང་དགོས་པའི་གནད་དོན་ཁག་གི་ཐོག་ལ་བགྲོ་གླེང་གནང་རྒྱུ་རེད་འདུག་སླེབས་ལ་ཉེ་བའི་སྤྱི་ཟླ་བདུན་པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་ནད་ཡམས་ད་ལྟ་མུ་མཐུད་གནས་མུས་ལ་བརྟེན། མང་ཚོགས་འདུ་འཛོམས་ཀྱི་མཛད་སྒོ་འཚོགས་མ་དགོས་པར། ས་གནས་དང་དགོན་སྡེ་སོ་སོ་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་ཁ་ཞུས་ན་འཐུས་རྒྱུ་དང་། སྐབས་དེར་ནད་ཡམས་སྔོན་འགོག་གི་ཞུ་སྒོ་མཐའ་དག་ལྷོད་ཡངས་མེད་པར་གནང་དགོས་སྐོར་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་བཀོད་ཁྱབ་བཏང་གནང་འདུག་ལྷག་པར་དུ་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཕེབས་དོན་བཞིན། དེའི་ཉིན་མི་རེ་ངོ་རེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་ཉུང་མཐར་ཕྲེང་སྐོར་10རེ་ངེས་པར་དུ་སྨིན་སྒྲུབ་དགོས་པ་གསལ་འདུག་ཕྱོགས་མཚུངས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་ཚོས་ཁྱབ་ཁོངས་ཡུལ་གྲུ་སོ་སོའི་སྔོན་འགོག་ལམ་སྟོན་གཞིར་བཟུང་། སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་དགོས་སྐོར་ཡང་འཁོད་འདུག་དེ་ཉིན་འདི་ག་བོད་ཀྱི་བརྙན་འཕྲིན་བརྒྱུད་སྔར་ལམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་དེ་བཞིན་ཐད་གཏོང་གནང་གཏན་འཁེལ་བའི་དེ་དོན་འཛམ་གླིང་ཁྱོན་དུ་གནས་པའི་རང་རེའི་མང་ཚོགས་ནས་དྲ་ཐོག་བརྒྱུད་མཛད་སྒོའི་ཐོག་མཉམ་ཞུགས་གནང་བའི་ངོ་བོ་མཚོན་ཐུབ་ཀྱི་ཡོད་པ་བཀའ་དྲུང་ཡིག་ཚང་གི་བཀོད་ཁྱབ་ནང་གསལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་ལ་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།